ད་ཅིག་ཕྱོགས་གཅིག་ནས་རྒྱ་ནག་གཞུང་གིས་ག་རེ་ཟེར་གྱི་འདུག་ཟེར་ན། ཅིག་གྲངས་ཉུང་མི་རིགས་ཀྱི་ས་ཁུལ་དེ་སོ་སོའི་སྐད་ཡིག་གཙོ་བོ་བྱས་ནས་ཅིག་སློབ་ཁྲིད་བྱེད་ཡོང་པ་ཡིན་དུས། ཅིག་སློབ་གྲྭ་དེ་ཚོ་ད་སློབ་འབྲིང་ར་ད་མཐོ་སློབ་དེ་ཐོན་ནས་ད་སློབ་གྲྭ་ཆེན་མོ་འགྲིམ་པའི་སྐབས་དེ་འགྲིམ་ས་མེད་པའི་དུས་ཚོད་ཅིག་ཡོང་གི་འདུག་དེ་ལ་བརྟེན་ནས་ཅིག་རྒྱ་ནག་གི་སློབ་གྲྭ་ཆེ་ཁག་དེ་ར་འགྲིམ་དགོས་པའི་གོ་སྐབས་ཡིན་ན་ཅིག་གྲངས་ཉུང་མི་རིགས་ད་བོད་ཕྲུག་གིས་ལེན་ཐུབ་ཀྱི་མི་འདུག་ད་ག་ནང་བཞིན་གྱི་ཅིག་དཔལ་འབྱོར་དང་ཚོང་ལས་ཀྱི་གོ་སྐབས་དེ་ཡིན་ན་རྩ་བ་ནས་ལེན་ཐུབ་ཀྱི་མི་འདུག་དེ་ལ་བརྟེན་ནས་ཅིག་ད་དཔལ་འབྱོར་ཚོང་ལས་ཡིན་ན་རེད། སློབ་གསོ་ཡིན་ན་འདི་ཚང་མ་ཡར་རྒྱས་མཉམ་དུ་གཏོང་བ་ལ་ཅིག་རྒྱ་སྐད་འདི་མ་སྦྱང་རང་སྦྱང་རེད་ཟེར་ད་འགྲེལ་བཤད་དེ་རྒྱག་གི་འདུག་ད་ད་ལྟ་བར་དུ་ཅིག་ད་ལྷ་ས་གཙོ་བོ་གྱུར་པའི་ཅིག་བོད་རང་སྐྱོང་ལྗོངས་ཀྱི་དེ་མིན་པའི་བོད་པའི་ས་ཆ་ག་བ་ལྟེ་བ་ཅིག་ཡིན་ན་དཔལ་འབྱོར་དང་ཚོང་དང་དེ་ཅིག་གོ་སྐབས་ཡོད་ས་ཆ་ཚང་རྒྱ་མི་རིགས་ཀྱིས་ཁྱེར་བསྡད་ཡོད་རེད། ད་གལ་སྲིད་ཅིག་རྒྱ་ནག་གཞུང་གིས་བཤད་པ་ནང་བཞིན་གྱི་རྒྱ་ཡིག་རྒྱ་སྐད་གཙོ་བོ་དང་བོད་ཡིག་བོད་སྐད་ཕལ་པ་ཡི་སློབ་སྦྱོང་བྱེད་ཡོང་པ་ཡིན་ན། མ་འོངས་པ་ད་ལྟ་ཅིག་ད་བོད་པ་ཚོ་སོ་སོ་ས་ཆ་ན་ཅིག་ཚོང་དང་དཔལ་འབྱོར་དང་དེ་འདྲའི་ལས་ཀ་གི་གོ་སྐབས་མེད་པ་འདི་ཅིག་བོད་པ་སོ་སོ་གི་ཅིག་སོ་སོ་གི་ས་གནས་ཀྱི་སོ་སོ་གི་ཉར་ཐུབ་ཡ་གི་གོ་སྐབས་དེ་ཡོད་ཅིག་ཡོང་ཐུབ་པའི་རེ་བ་ར་ཅིག་ཡོད་ན་མེད་ན། ད་འདི་གལ་ཆེ་ཤོས་དེ་ད་བོད་པ་མི་རེ་ངོ་རེ་ངོས་ནས་སོ་སོའི་སྐད་ཡིག་དང་ཡིག་དེ་སྐད་དང་ཡི་གེ་དེ་གཉིས་མ་བརླག་ཡ་ད་འདི་གས་དེ་བྱེད་དགོས་དེ་གནད་འགག་ཆེན་པོ་གཅིག་ཆགས་དེ་རེད། གཉིས་ནས་གལ་ཆེ་ཤོས་གཅིག་དེ་རྒྱ་ནག་གཞུང་གིས་བོད་ནང་ལོགས་ཀྱི་ད་བོད་ཙམ་མ་ཡིན་པའི་རྒྱ་ནག་ནང་ལོགས་ཡོད་པའི་གྲངས་ཉུང་མི་རིགས་ཀྱི་སྲིད་ཇུས་འདི་དཔེར་ན་གཅིག་རྒྱ་ནག་གཞུང་གི་བཅའ་ཁྲིམས་ནང་ལོགས་ལ་བཀོད་པ་གཞིར་བཟུང་གིས་ག་རེ་ཟེར་ལག་བསྟར་གཙང་མ་ཅིག་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་རེད། ཡི་གེ་བཀོད་པ་ཙམ་མ་ཡིན་པར་ལག་བསྟར་མ་བྱས་པ་ཡིན་པ་ཡིན་ན་ཁོ་ཅིག་ཡི་གེ་གཅིག་བཀོད་དེ་གནད་འགག་ཅིག་ག་རེ་ཟེར་དཔེར་ན་ང་ཚོ་དཔེ་མཚོན་མེད་པ་མ་རེད། དཔེར་ན་ཁེ་ན་ཌ་ལ་ཆ་བཞག་ན་ཁུ་པིག་ས་ཆའི་ནང་ལོགས་ལ་ཡ་ཁེ་ན་ཌ་འདི་ཁོ་དབྱིན་ཇིའི་སྐད་ཀྱི་གཙོ་བོ་གཙོ་བཟུང་བྱེད་མཁན་གྱི་རྒྱལ་ཁབ་ཅིག་རེད། དེ་ལས་ཡིན་ན་ཡང་དེའི་ནང་ལོགས་ལ་དངོས་གནས་གྲངས་ཉུང་མི་རིགས་ཁུ་པིག་དེའི་ནང་ལོགས་ལ་ཡ་ཧྥ་རན་ཆི་ག་རེ་ཟེར་ན་ཧྥ་རན་སི་གི་སྐད་ནང་ལོགས་ནས་ཨ་ནི་དཔེར་ན་ལས་བྱེད་པའི་ཡིན་ནའི་རེད། གང་ག་ལོག་སྐད་ཡིག་དེའི་ཐོག་ནས་རྦད་དེ་ཤུགས་མ་ཐུག་གི་དེ་སྦྱང་དགོས་བཤད་དགོས་བྱེད་དུས་ཁོ་ཕ་གིར་བསྡད་ཐུབ་ཀྱི་ཡོད་རེད། ཡིན་ནའི་ཁོ་གཅིག་ཁོ་རང་གི་ཁེ་ན་ཌ་གི་རྒྱལ་ཁབ་ཅིག་ཁུངས་གཏོགས་བྱས་བསྡད་ཡོད་རེད། སྐད་ལོགས་ཀ་བེད་སྤྱོད་བྱེད་ཀྱི་ཡོད་རེད། ས་ཆ་དེ་ནང་སླེབས་ན་ཚང་མ་ལོག་གིས་ཧྥ་རན་སི་གི་སྐད་དེ་རྒྱབ་དགོས་ཀྱི་ཡོད་པ་ཅིག་དེ་འདྲའི་དཔེ་མཚོན་མེད་པ་མ་རེད། དཔེ་མཚོན་ཡོད་རེད། ས་འདི་ཡིན་དུས་ད་འདི་ཅིག་ང་ཚོས་ད་ག་ནང་བཞིན་གྱི་དཔེར་ན་ཅིག་གི་སྲིད་ཇུས་འདི་ལག་བསྟར་ག་འདྲས་བྱེད་མ་བྱེད་འདི་རྒྱ་ནག་གཞུང་རང་གི་ད་ག་འདྲ་ལག་པ་ལ་ཡོད་བསྡད་པ་ཅིག་རེད། བྱས་ཙང་འདི་ཅིག་དངོས་གནས་མུ་མཐུད་བོད་ཀྱི་ས་ཆ་འདི་བརྟན་ལྷིང་དང་དངོས་གནས་མུ་མཐུད་ག་རེ་ཟེར་ན་རྒྱ་ནག་དང་གི་འདིའི་འོག་ལ་ཡ་ག་རེ་ཟེར་ན་བརྟན་ལྷིང་ཚུལ་དུ་གནས་ཐུབ་ཡ་དང་བོད་ལ་ཡར་རྒྱས་ཡོང་ཡ་དང་རྒྱ་ནག་གཞུང་རང་གིས་བོད་ཀྱི་ཡར་རྒྱས་གཏང་གི་ཡིན་ཟེར་བ་རེད། མུ་མཐུད་ཡར་རྒྱས་ཡོང་ཡ་འདི་བྱས་པ་ཡིན་ན་དངོས་གནས་མི་རིགས་གྲངས་ཉུང་མི་རིགས་ས་ཆ་ལ་ཡ་ཡིན་གཅིག་མིན་གཅིག་གྲངས་ཉུང་མི་རིགས་རང་གི་ཁྱད་ཆོས་ལྡན་པའི་སྐད་དང་ཡི་གེ་འདི་གའི་མ་ཉམས་གོང་རྒྱུན་འཛིན་བྱ་ཐུབ་ཡ་དེ་གནད་འགག་ཆེན་པོ་རེད། ཡིན་ན་ཡང་སྐད་གཉིས་སློབ་ཁྲིད་ལབ་དུས་བོད་ཡིག་དང་རྒྱ་ཡིག་གཅིག་པོ་བསླབ་པ་ཙམ་མ་ཡིན་པ་དཔེར་ན་དེའི་དཔེ་མཚོན་མང་པོ་དེའི་གོང་ལ་ད་ལྟ་ཆུང་ཙམ་ལ་གསུངས་སོང་། ཁ་ཅིག་ལ་ཡ་སྐད་གཉིས་ཀྱི་ཐོག་ནས་དེ་བྱས། ཁ་ཅིག་ཐོག་སྐད་མང་ཐོག་ནས་སློབ་ཁྲིད་བྱས། ད་དེ་ནས་ཡང་སློབ་ཁྲིད་ཀྱི་སྲིད་ཇུས་གཅིག་དེ་དཔེར་ན་ཕྱི་རྒྱལ་ས་ཆ་ཁ་ཅིག་ལ་ག་རེ་ཟེར་ན་དཔེར་ན་སློབ་གྲྭ་གཅིག་ནང་ལོགས་ལ་ཡ་སྐད་ཡིག་གཉིས་ཀྱི་སློབ་ཁྲིད་སྐད་གཉིས་སྨྲ་བ་ཟེར་ལབ་དུས་ག་འདྲས་ཅིག་ཡོང་གི་ཡོད་ཟེར་ན་དཔེར་ན་ཚན་རིག་སློབ་ཚན་ཡིན་ནའི་འདྲ་འདུག་དེ་ནས་གཞན་དག་གི་སློབ་ཚན་ཚང་མ་ལོ་ཞོགས་ཀས་རང་མི་རིགས་སྐད་ཡིག་དེ་ནང་ལོགས་ནས་ཆ་ཚང་བསླབ། སློབ་མ་དེ་གར་ཉིན་གུང་རྒྱབ་ནི་ག་རེ་ཟེར་ན་ཨ་ནི་དབྱིན་ཇིའི་སྐད་ཡིན་ན་ག་རེ་ཡིན་ན་ད་སྐད་ཡིག་གཞན་དག་དེའི་ཐོག་ནས་ཆ་ཚང་བསླབ་དུས་རྗེས་མ་ཕྲུ་གུ་དེ་ག་ཐོན་ཡོང་དུས་ཨ་ནི་གཉིས་ཆར་ལོག་ཐོག་ནས་བྱེད་ཐུབ་མཁན། རྒྱ་ནག་ལ་མར་ཕྱིན་ནས་རྒྱ་སྐད་ཐོག་ནས་རང་བཞིན་བོད་ཨ་ནི་བོད་སློབ་གྲྭ་དེ་སློབ་གྲྭ་ཆེན་མོ་མེད་པ་མ་རེད། བོད་རང་སྐྱོང་ལྗོངས་ནང་ལ་ད་བོད་སྐད་ཡིག་ཐོག་ནས་སློབ་ཁྲིད་བྱས་སློབ་གྲྭ་ཆེན་མོ་ཡོད་མ་རེད། ཡིན་ནའི་ཨ་མདོ་ལ་ཡ་ད་ལྟ་བར་དུ་ལ་ཡ་དཔེར་ན་88 89ད་འདི་ནས་འགོ་བཙུགས་བྱས་སྐད་གཉིས་སྨྲ་བ་སློབ་ཁྲིད་བྱས་ནས་ཨ་ནི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་འདི་གས་ལ་ཡ་ག་རེ་ཟེར་ན་ཨ་ནི་ད་ལྟ་བར་དུ་ལ་ཡ་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཡ་བོད་ཀྱི་སྐད་ཡིག་ཐོག་ནས་སློབ་ཁྲིད་བྱེད་ཀྱི་ཡོད་རེད། འགྲོ་སོང་ཡོད་མེད་མ་རེད། ཡོད་རེད། ད་ཡིན་ནའི་འདི་མང་རུ་བཏང་དགོས་ཡ་དང་གཏིང་ཟབ་རུ་བཏང་དགོས་ཡ་འདི་གནད་འགག་ཆེན་པོ་རེད། ད་ཡིན་ན་ཡང་དེང་སང་ཨ་མདོའི་ནང་ལ་ད་ཉེ་ཆར་རང་གནས་ཚུལ་བྱུང་བ་ནང་བཞིན་གྱི་ད་སྐད་གཉིས་སྨྲ་བ་སློབ་ཁྲིད་དེ་ལས་འདི་མེད་ཚུལ་དེ་ཡིན་དུས་ད་ང་དེ་ཨ་མི་རི་ཀ་བསྡད་ཡོད་རེད། ལས་ཡིན་ནའི་དེ་བར་ན་མདོ་སྨད་ཨ་མདོ་ངོས་ནས་མཁས་དབང་དང་དཔེར་ན་མང་པོ་ཕེབས་ཀྱི་འདུག་ཁོང་རྣམ་ཚོ་ཡིན་ནའི་སློབ་གྲྭ་དེའི་ནང་ལོགས་ལ་ཡ་སྐད་གཉིས་ཀྱི་ཐོག་ནས་སློབ་ཁྲིད་བྱས། བོད་ཡིག་ཤེས་ཚད་ཡག་ཐག་ཆོད། དབྱིན་ཇི་ཡག་པོ་ཡོད་པ། རྒྱ་ཡིག་ཡག་པོ་ཡོད་པ་དེ་འདྲ་ཐོན་ཐུབ་ཀྱི་འདུག་ད་ཡིན་ནའི་གཙོ་བོ་དེ་གོ་སྐབས་སྤྲད་མ་སྤྲད་ཅིག་དང་སྲིད་ཇུས་བཟོ་མ་བཟོ་རེད། མི་ཤེས་ཀྱི་འདི་ཁོ་ཅིག་འདི་མ་བྱས་པ་ཡིན་ན་ད་ལྟ་བར་དུ་ལ་ཡ་རྒྱ་ཡིག་ཆ་ཚང་རྒྱ་ཡིག་ནང་ནས་བོད་པའི་ཕྲུ་གུ་བསླབ་པ་ཡིན་པ་ཡིན་ན་ཕྲུ་གུ་རྒྱ་མིའི་ཕྲུ་གུ་ནང་བཞིན་གྱི་མགོ་ཚོས་ཐུབ་ཡ་ཁག་པོ་རེད་བསམ་གྱི་འདུག་ག་རེ་ཟེར་ན་སོ་སོའི་མི་རིགས་ལོགས་ཀ་རེད། སྐད་ཡིག་ལོགས་ཀ་རེད། དེ་ནས་གོ་བ་ལེན་ཡག་སྐོར་དཔེ་ད་དཀའ་ལས་ཤོར་དེ། ད་དཔེར་ན་ཅིག་འཛམ་བུ་གླིང་ས་ཆ་གང་ག་ལོག་ལ་ཡ་ཞིབ་འཇུག་བྱས་ནས་གྲུབ་འབྲས་དེ་ག་རེ་ཟེར་ན་རང་མི་རིགས་སྐད་ཡིག་ཐོག་ནས་སློབ་ཁྲིད་བྱས་ན་ཕྲུ་གུ་མགོ་ཚོས་ཐུབ་ཡ་དེ་མགྱོགས་པོ་ཡོད་པ་དེ་ད་སྤུས་ཚད་ཡག་པོ་ཡོད་པ་དེ་ངས་གོང་ཞུས་པ་ནང་བཞིན་ཙང་དེ་ཡིན་དུས་ད་དེ་ཅིག་འགྱུར་བ་ཅིག་མ་བཏང་བ་ཡིན་ན་མུ་མཐུད་འདུག་བྱས་པ་ཡིན་ན་ཧ་ལམ་ཁག་པོ་རེད་བསམ་གྱི་འདུག་ལགས་སོ། ད་ཅུང་ཚེ་རིང་ལགས། ང་ཚོ་དེ་ཅིག་ད་སྲིད་ཇུས་ར་དེ་འདྲའི་ཐོག་གི་མ་བལྟས་པ་ཅིག་དེ་སྐད་ཡིག་རང་གི་ཐོག་ནས་ཅིག་བལྟས་པ་ཡིན་ན་ཅིག་བོད་ལ་མཚོན་པ་ཡིན་ན་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་རིག་གནས་10ཡོད་ཟེར་གྱི་ཡོད་རེད། ད་ཅིག་ སློབ་སྦྱོང་སྤྲོད་ས་གཙོ་བོ་དེ་སྐད་ཡིག་གཅིག་པོ་མ་གཏོགས་ཅིག་མ་སྤྲད་པ་ཡིན་པ་ཡིན་ན། ཅིག་བོད་ཀྱི་རིག་གནས་དེ་ཚོ་སྐད་ཡིག་གཅིག་པོ་སྦྱངས་ནས་ཅིག་རིག་གནས་ཚང་མ་ཅིག་ད་བྱང་ཆུབ་པ་ར་ཅིག་གོ་སྐབས་ཡོད་པ་ཡིན་ན་ཤེས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། སྐད་ཡིག་གཅིག་པོ་ནང་ནས་ཅིག་སོ་སོའི་མི་རིགས་ཀྱི་ཅིག་བསམ་བློ་གཏོང་སྟངས་དང་ད་ཡུལ་སྲོལ་གོམས་གཤིས་ཆ་ཚང་བ་ཅིག་སྐད་ཡིག་གཅིག་པོ་ནང་ཚང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་ཕལ་ཆེར་ཐུབ་ཀྱི་མ་རེད། ག་རེ་ཟེར་ན། རྩ་བའི་སྐད་ཡིག་དེ་རིག་གཞུང་གི་རྨང་གཞི་ཡོད་ན་མེད་ན། རིག་གཞུང་ཅིག་སློབ་སྦྱོང་བྱེད་ཡག་གི་རྩ་བའི་ལག་ཆ་ཡོད་ན་མེད་ན་དེ་རེད་དེ། ཡིན་ནའི་སྐད་ཡིག་དེ་ཤེས་པ་གཅིག་པོ་གིས་མི་རིགས་དེ་དང་དེའི་རིག་གཞུང་ཆ་ཚང་ཤེས་པའི་ངེས་པ་ཡོད་མ་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་དབྱིན་ཇི་ཤེས་མཁན་ཚོས་ཀྱིས་དབྱིན་ཇིའི་ད་ནུབ་ཕྱོགས་ཀྱི་རིག་གཞུང་གི་ཉིང་ཁུ་འདྲ་བོ་དེ་ཚོ་དང་། དཔེར་ན་ཚན་རིག་གི་བཟོ་འདྲ་དེ་ཚོ་དབྱིན་ཇི་ཤེས་པ་གཅིག་པོ་གིས་ཤེས་ཀྱི་ཡོད་མ་རེད། ད་ག་ནང་བཞིན་བོད་ཡིག་ཤེས་པ་གཅིག་པོ་གིས་བོད་ཀྱི་ཅིག་ནང་དོན་རིག་པ་དང་སྒྲ་རིག་པ་དང་། ད་ག་ནང་བཞིན་ཅིག་ཚད་མ་རིག་པ། ཨ་ནི་སྨན་དང་རྩིས་ལ་སོགས་པའི་ཅིག་རིག་པའི་རྣམ་གྲངས་མང་པོ་ཅིག་ཡོད་བསྡད་པ་དེ་གས། སྐད་ཡིག་གཅིག་པོ་ཤེས་པ་གཅིག་པོ་གིས་མ་ཀློག་བསྡད་ན་ཤེས་ཐུབ་ཡ་དེ་འདྲ་གས་མ་རེད། ག་རེ་ཟེར་ན་འདི་གཞུང་ལུགས་རང་སྐད་བརྡ་གི་འབྲེལ་བ་མེད་བསྡད་པ། གཞུང་ལུགས་རང་དང་འབྲེལ་བ་ཡོད་བསྡད་པ་རྣམ་གཞག་མང་པོ་ཅིག་ཡིན་དུས། རིག་གཞུང་ཆ་ཚང་བ་ཅིག་ཉར་ཚགས་བྱེད་པ་ལ་སྐད་ཡིག་གི་རང་དབང་དེ་དགོས་ཀྱི་རེད་དེ། སྐད་ཡིག་གི་རང་དབང་ཡོད་པ་ཙམ་གྱིས། སྐད་ཡིག་གི་རྒྱུན་འཛིན་བྱེད་ཐུབ་པ་ཙམ་གྱིས། རིག་གཞུང་ཆ་ཚང་བ་ཅིག་རྒྱུན་འཛིན་བྱེད་ཐུབ་པའི་ངེས་པ་ཡོད་མ་རེད། ད་དེ་རིང་ང་ཚོ་དུས་ཚོད་ཞེ་དྲག་ཅིག་ལྷག་མ་སོང་ད། བསྟན་འཛིན་ནོར་བུ་ལགས། ད་ཅིག་བོད་པའི་སྤྱི་ཚོགས་ནང་ན་སྐད་ཆ་འདི་འདྲ་འདྲ་ཅིག་ཟེར་གྱི་འདུག་ཅིག་རྒྱ་ནག་གཞུང་གི་སྲིད་ཇུས་ག་འདྲ་འདྲ་ཅིག་ལག་ལེན་བསྟར་བ་ཡིན་ན། བོད་རང་སྐྱོང་ལྗོངས་ལ་སླེབས་པའི་སྐབས་དེ་ཅིག་བོད་རང་སྐྱོང་ལྗོངས་ཀྱི་ས་གནས་ཀྱི་འགོ་ཁྲིད་དེ་ཚོ་གི་དཔེ་དེ་ཅིག་གོམ་པ་གཅིག་ཐལ་བ་མདུན་ན་སྤོས་ནས་དཔེ་དེ་ཅིག་རྒྱ་ནག་གཞུང་གི་པེ་ཅིང་གི་མ་ད་ལྟ་གྲངས་ཀ་གཅིག་བྱས་ཟིན་ན། ཡར་བོད་རང་སྐྱོང་ལྗོངས་ས་གནས་སླེབས་དུས་དཔེ་དེ་གཉིས་གསུམ་དེ་འདྲ་ཁོ་རང་ཚོ་གི་དཔེ་དེ་སོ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 ་ཞིབ་བཤེར་བྱས་ནས་དེ་འདྲ་དཔེ་དེ་དམ་པོ་བྱེད་ཀྱི་འདུག་གཅིག་བྱེད་དགོས་ཡ་གཅིག་དེ་སོ་སོ་སྒེར་གྱི་ཁེ་ཕན་འདྲ་དེ་འདྲ་དོན་དག་རེད། གཅིག་དེ་དཔེ་དེ་ད་རྒྱ་ནག་གཞུང་གི་དཔེ་དེ་ག་དུས་ཡིན་ན་ཅིག་སྲིད་ཇུས་ལ་འགྱུར་བ་གཏོང་རྒྱུ་མང་དྲགས། ས་གནས་ཀྱི་དེ་ཚོ་དཔེ་དེ་སློབ་གསོ་གི་སྲིད་ཇུས་ཅིག་ཡིན་ན་ཡང་མ་འོངས་པ་འདི་མི་རིགས་དང་ཁ་བྲལ་གྱི་དེ་འདྲ་ངོ་བོ་བསྒྱུར་རེད། ཡང་སོ་སོ་དཔེ་དེ་གོ་གནས་ཕབ་ཡ་ར་དེ་འདྲ་ཡོང་གི་རེད་བསམ་གྱི་དོགས་ཟོན་གྱི་འོག་ནས་རེད་ཟེར་གྱི་འདུག་ཅིག་དེ་ལ་སྐད་ཆ་བཤད་མཁན་དེ་ཚོ་ཅིག་བདེན་པའི་ཆ་ག་ཚོད་ར་ཅིག་ཡོད་རེད་བསམ་གྱི་འདུག་ཏན་ཏན་དེའི་ནང་ལོགས་ལ་རྒྱུ་མཚན་ཅིག་ཡོད་རྒྱུ་རེད་བསམ་གྱི་འདུག་དཔེར་ན་ཅིག་གི་གསལ་པོ་ཞེ་པོ་ཅིག་ད་ལྟ་ག་རེ་ཟེར་ན། ད་མི་ང་ལ་ཁ་ཡོད་ལག་ཡོད་དཔང་རྟགས་ད་གང་ཡང་མེད། དེ་ལས་ཡིན་ན་ཡང་དཔེར་ན་སྲིད་ཇུས་ལག་བསྟར་བྱས་པའི་ནང་ལོགས་ལ་རྒྱ་ནག་དབུས་གཞུང་གི་སློབ་གསོའི་སྲིད་ཇུས་དེ་དཔེར་ན་བཅའ་ཁྲིམས་ནང་ལོགས་བཀོད་པའི་དཔེར་ན་གྲངས་ཉུང་མི་རིགས་ས་ཁུལ་སྐད་ཡིག་ཡིན་ནའི་རེད། དེ་གའི་དཔེར་ན་ཅིག་སྦྱོང་སྤྱོད་སྤེལ་གསུམ་བྱེད་ཡག་གི་དེ་དཔེར་ན་གསལ་པོ་ཞེ་པོ་ཅིག་རྦད་དེ་དངོས་གནས་འདི་ཀློག་པ་ཡིན་ན་དངོས་གནས་ཧ་ལས་པའི་ཡག་པོ་ཅིག་བཟོས་ཡོད་རེད། ད་ཡིན་ན་ཡང་མར་སླེབས་ཡོང་དུས་བོད་རང་སྐྱོང་ལྗོངས་ནང་ལ་ཡང་ད་ལྟ་བར་དུ་ལ་ཡང་ལག་བསྟར་འདི་གའི་ཡག་པོ་ཅིག་ཡོང་མ་ཐུབ་ཡ་དང་། ཨ་ནི་ཁ་སང་ཨ་མདོ་མདོ་སྨད་ཨ་མདོ་ད་དཔེར་ན་ད་ལྟ་མཚོ་སྔོན་ཞིང་ཆེན་སོགས་ད་ལྟ་འདི་རྒྱ་ནག་ནང་ཙང་འདིའི་ནང་ལོགས་ལ་ཡང་ཨ་ནི་ད་ལྟ་བར་དུ་ལ་ཡང་ད་ལྟ་གཞི་ནས་ད་བོད་སྐད་གཉིས་སྨྲ་བའི་ད་བོད་སློབ་ཁྲིད་བྱེད་ཡ་དེ་སྐད་གཉིས་སྨྲ་བའི་དེ་གཞི་ནས་ད་ལྟ་མཚམས་བཞག་ཡ་གི་ལོ་འདི་གའི་ཁྱད་པར་ཡོང་དགོས་ཡ་དེ་དཔེར་ན་འདིའི་ཐོག་ནས་གསལ་པོ་ཅིག་མཚོན་ཐུབ་ཀྱི་རེད་བསམ། ཁ་སང་བོད་ནང་ལ་ལོ་6་མ་གཏོགས་བསྡད་མ་ཐུབ། བོད་འདི་བོད་རང་སྐྱོང་ལྗོངས་ཟེར་བའི་ནང་ལོ་6་མ་གཏོགས་མི་ཤེས་སྐོར་ཅིག་དར་སྤེལ་བྱེད་ཐུབ་ཡོད་མ་རེད། ད་ཨ་མདོ་ནང་ལོགས་ལ་ཡ་དཔེར་ན་ཅིག་དཔེར་ན་བོད་ནང་ལོགས་འདི་བོད་རང་སྐྱོང་ལྗོངས་ནང་མ་བྱས་གོང་ནས་ག་རེ་ཟེར་ན་ཅིག་འགོ་བཙུགས་པ་རེད། ནས་དོན་དུ་ད་ད་ལོའི་དེ་ག་ཚོད་པ་དེ་སྲིད་ཇུས་གསར་པ་དེ་མ་ཐོན་བར་དུ་ལ་ཡ་འཛིན་སྐྱོང་དང་མུ་མཐུད་རྒྱུན་འཁྱོངས་བྱེད་ཐུབ་པ་རེད། དེའི་ཐོག་ནས་ཧ་ལམ་ད་ལྟའི་དེ་ཧ་ལམ་ཅིག་ད་འགོ་ཁྲིད་ས་གནས་རང་གི་འགོ་ཁྲིད་སོ་སོའི་མི་རིགས་ཀྱི་ལ་རྒྱ་དང་དེ་ནས་ཅིག་ཁོ་ཅིག་དེ་ནས་ག་རེ་ཟེར་ན་སོ་སོའི་རིག་གཞུང་ལ་ཡ་ཅིག་གཅེས་འཛིན་དང་དེ་འདྲས་ཀྱི་བསམ་བློ་ཡོད་མེད་དང་དེ་ད་ཅིག་དེ་ནས་ཅིག་ཧ་ལམ་མཚོན་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། དེ་ནས་ཅང་ཚེ་རིང་ལགས། ད་རྒྱ་ནག་གཞུང་གིས་ད་ཕྱི་ལོ་2015་ནས་ལག་ལེན་བསྟར་འཆར་ཡོད་པའི་ཞིང་འབྲོག་ས་ཁུལ་གྱི་དངོས་འབྲེལ་སློབ་གྲྭ་གི་སྐད་གཉིས་ཀྱི་སློབ་གསོ་གི་འགྲོ་གྲོན་དེ་ད་ཨ་སྒོར་དུང་ཕྱུར་མང་པོ་འགྲོ་གྲོན་གཏོང་གི་རེད། རྒྱ་ནག་གཞུང་གིས་དཔལ་འབྱོར་གཏོང་ཐུབ་པའི་སྟོབས་ཤུགས་དེ་ཡོད་རེད། ཡིན་ན་ད་འགྲོ་གྲོན་དེ་ཚོ་ས་གནས་རང་ལ་སླེབས་དུས་ཀྱི་དངོས་གནས་སློབ་གསོ་གི་ཐོག་འགྲོ་གྲོན་ཇི་ཙམ་འགྲོ་གི་རེད་བསམ་གི་འདུག་གང་ཡིན་ཟེར་ན་བོད་རང་སྐྱོང་ལྗོངས་ལ་མཚོན་ན་ལྐོག་ཟ་རུལ་སུངས་སྐད་གྲགས་ཡོད་རེད། ལོ་རབས་90་པ་དུ་བ་ཅིག་ད་པེ་ཅིང་གི་མ་ར་ཅིག་སློབ་གསོ་ར་འཕྲོད་བསྟེན་ར་དེ་འདྲ་གི་ཐོག་མ་ར་སྤྲད་པའི་དངུལ་སྒོར་མང་པོ་ཅིག་གི་རང་སྐྱོང་ལྗོངས་ཀྱི་སོ་སོའི་འགོ་ཁྲིད་ཚོ་ད་ཨ་རི་གི་མོ་ཊ་རྫིག་པོ་ལིང་ཁེན་གི་མོ་ཊ་དེ་འདྲ་90་ཁ་ཤས་དེ་འདྲ་ཉོ་བའི་སྐད་ཆ་ཡོད་རེད། དེ་ནས་གཞུག་གུ་མོ་ཊ་དེ་ཚོ་བཙོང་དགོས་ཁེལ་རེད་ཟེར་དེ་འདྲ་སྐད་ཆ་གོ་རྒྱུ་འདུག་ད་ཅིག་དངོས་གནས་དྲང་གནས་རྒྱ་ནག་གཞུང་གིས་མར་སྤྲད་པའི་འགྲོ་གྲོན་དེ་ཚོ་ས་གནས་ག་ཚོད་སླེབས་ཐུབ་ཀྱི་རེད། ད་ད་ལྟའི་ཅིག་རྒྱ་ནག་གི་ལམ་ལུགས་ཀྱི་གནས་སྟངས་འོག་ནས། དེ་ཁག་པོ་ཞེ་དྲག་རེད། མང་ཚོགས་ཀྱི་ནང་ལ་ད་ལྟ་དམིགས་ཡུལ་དེ་ཁོ་རང་ཚོ་ཡིག་ཆའི་ནང་བྲིས་པ་ནང་བཞིན་སླེབས་ཡ་ཞེ་དྲག་ཁག་པོ་རེད། དེ་གཅིག་ནས་དེ་ལྐོག་ཟ་རུལ་སུངས་གནས་ཚུལ་དེ་རེད། གཉིས་ནས་བོད་རྒྱ་མི་རིགས་བར་ལ་ཡ་ཅིག་དཔེར་ན་འཛིན་གྲྭ་གཉེར་བའི་སྐབས་ལ་ཡ་འགྲོ་གྲོན་གཏོང་ཕྱོགས་དེ་ལ་ཞེ་པོ་ཅིག་ཁྱད་པར་ཡོད་རེད། དཔེ་ཆ་བཞག་ན་རྒྱ་རིགས་མང་སའི་གི་ཅིག་གྲོང་ཁྱེར་དང་ལས་ཁུངས་དང་ ཨ་ནི་རྫོང་དེ་ཚོ་གི་སྔོན་འགྲོའི་སློབ་གྲྭ་ད་བཙུགས་ཡིན་ན་དེ་ཁོངས་ལ་ད་སློབ་གྲྭ་གཞན་པ་འཛིན་གྲྭ་གཞན་པ་བཙུགས་པའི་སྐབས་དུས་ལ་ཡ་ད་མཐུན་རྐྱེན་ཡག་ག་ཚང་མ་རྒྱ་རིགས་མང་ས་དེ་ལ་ཡ་ཡོད་རེད། བོད་རིགས་ཁེར་གཙང་ཡོད་ས་དེ་ལ་ཡ་མཐུན་རྐྱེན་རྦད་དེ་ཉུང་བ་ཡོད་རེད། དེ་ཡིན་དུས་བོད་པ་རང་གི་ལག་པ་ལ་ཡ་སླེབས་ཡ་ད་ངའི་བསམ་པ་ཞེ་དྲག་གི་ད་ཉུང་ཉུང་ཆགས་ཀྱི་རེད་བསམ་གྱི་འདུག་དེ་དང་མཉམ་དུ་ད་གིན་ད་ལྟ་བསྟན་འཛིན་ལགས་ཀྱིས་བཀོད་གནང་བའི་དྲི་བ་དེའི་ཐོག་ལ་ང་ཡང་བསམ་ཚུལ་གཞན་པ་ཅིག་ག་རེ་འདུག་ཟེར་ན། བོད་རང་སྐྱོང་ལྗོངས་ནང་ལ་ཡ་ལག་ལེན་བསྟར་བསྡད་པའི་གི་ད་ལྟ་སྲིད་བྱུས་མང་པོ་ཅིག་དེའི་གོང་ལ་ད་ཤེས་ཡོན་དང་འབྲེལ་བའི་སྲིད་བྱུས་མང་པོ་ཅིག་ངའི་བསམ་པ་ས་གནས་ཀྱི་དཔོན་རིགས་ཀྱིས་རང་མཚམས་ཀྱིས་ཐག་བཅད་ནས་ཅིག་ཐལ་ཆ་བྱེད་ཀྱི་མེད་འགྲོ་བསམ་པའི་སྔོན་མ་བསམ་ཚུལ་ཡོད། ཡིན་ནའི་ད་ལྟ་ང་ཉེ་དུས་ཞིབ་ལྟ་བྱས་ནས་ལྟ་བའི་སྐབས་ལ། དེ་འདྲ་རང་ཡིན་ས་མ་རེད། ག་རེ་ཟེར་ན། 1987 88 འདི་ནས་ཕར་པཎ་ཆེན་རིན་པོ་ཆེ་དང་ང་ཕོད་ཁོ་རང་ཚོས་འབད་བརྩོན་གནང་ནས་ད་ལྟ་བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་གྱི་སྲོལ་ཡིག་དང་དེ་ལག་བསྟར་བྱེད་སྟངས་སྐོར་གྱི་དེ་གསལ་བོ་རེད། ཞིབ་སྲོལ་དེ་གཏན་འབེབས་བྱས། དེའི་དུས་ཚོད་དེའི་མཉམ་དུ་བོད་ནང་ལ་ཡ་ད་ཞི་བའི་སྐད་འབོད་མང་པོ་བྱུང་བ་རེད། དེ་ཡིན་ཙང་རྒྱ་ནག་གཞུང་གིས 1993 94 ནས་ད་ལྟ་བོད་ཀྱི་ལས་དོན་སྐོར་གྱི་ཁ་ས་བཞུགས་མོལ་ཚོགས་འདུ་ས་ཚོགས་ནས་སྲིད་བྱུས་དེ་ལ་གཞུང་འབྲེལ་རང་ཐོག་ནས་འགྱུར་བ་བཏང་ནས་དུ་ཕྱིན་བཞག་པ་རེད། ཕྱིན་ནས་དཔེར་ན་བོད་རང་སྐྱོང་ལྗོངས་ཀྱི་དཔོན་རིགས་ནང་ཆ་བཞག་པ་ཡིན་ན་བསྟན་འཛིན་དང་ད་ལྟ་རྡོ་རྗེ་ཚེ་བརྟན་ཁོང་ཚོས་བཟོ་འདྲ་བྱས་ན་བསྟན་འཛིན་བཟོ་འདྲ་བྱས་ན་ད་ལྟ་པཎ་ཆེན་རིན་པོ་ཆེ་ཁོ་རང་ཚོས་ཀྱི་གཏན་ལ་ཕབ་པའི་གི་སྲིད་བྱུས་དེ་དེ་དུས་ཚོད་ལྟའི་ངོ་བོ་རེད། དེ་རྦད་དེ་གཏན་འཇགས་ངོ་བོ་ལ་འགྱུར་ཡག་ཆེད་དུ་ཁོ་རང་གི་དམིགས་བསལ་གྱི་ཐུགས་ཁུར་བཞེས་ནས་གྲ་སྒྲིག་གནང་ཡོད་རེད། གྲ་སྒྲིག་གནང་ཡོད་ཟེར་ཡོངས་གྲགས་བྱས་ནས་ཡིག་ཆའི་ཐོག་ལ་གསུངས་ཡོད་རེད། གསུངས་ཡོད་རེད། དེ་ལས་རྒྱ་ནག་གཞུང་གིས་འདི་འགྱངས་ནས་དཔེར་ན་93 ནས་ཐ་ན་ད་2002་བར་ལ་ཡ་ལོ་10་ཙམ་རིང་ག་ལ་ཡ་ཁྱོན་ནས་གཏན་འབེབས་བྱས་ཡོད་མ་རེད། 2002་ལ་གཏན་འབེབས་བྱས་ཡོང་པའི་སྐབས་ལ་བོད་སྐད་ཡིག་གཙོ་བོ་བྱེད་ཡ་ཟེར་ཡ་གི་དོན་ཚན་འདི་མར་བཏོན་བཞག་ཡོད་རེད། དེ་ནས་བཀྲ་ཤིས་ཚེ་རིང་ལ་སོགས་པའི་གི་སྙན་ཞུ་བརྒྱབ་ནས་ཞུ་གཏུག་བརྒྱབ་ནས་ཡར་སྙན་སེང་ཞུས། ད་ག་ནང་བཞིན་བོད་ཀྱི་ས་ཁུལ་ཁག་གི་ཨ་ནི་ཆེད་ལས་མཁས་པ་ཚོ་འཛོམས་ནས་རྒྱ་ནག་གཞུང་ལ་ཡ་བསམ་འཆར་ཤུགས་ཆེན་པོ་དེ་འདྲས་བཏོན་ནས་ལས་འགྱུར་བ་གཏང་གི་ཡོད་མ་རེད། གལ་སྲིད་དེ་ས་གནས་ཀྱི་ཐག་བཅད་དབུས་གཞུང་གི་རྒྱབ་སྐྱོར་མེད་པ་ཅིག་ཡིན་ན་ཏན་ཏན་འགྱུར་བ་གཏང་གི་རེད། ཡིན་ནའི་དེ་དབུས་གཞུང་གི་དེ་ལ་ཡ་སྲིད་བྱུས་དེ་ལ་རྒྱབ་སྐྱོར་ཡོད་པའི་རྟགས་ལ་འགྱུར་བ་བཏང་ཡོད་མ་རེད། ལགས་སོ། ད་ང་ཚོ་ཅིག་ད་རིང་མུ་མཐུད་ནས་ཅིག་བོད་རང་སྐྱོང་ལྗོངས་ཀྱི་སྐད་གཉིས་སློབ་གསོའི་སྐོར་ལ་ཅིག་བཅར་འདྲི་བྱེད་དགོས་བསམ་སོང་ར། དེ་མིན་པའི་ཡང་ང་ཚོ་གནས་ཚུལ་གཞན་པ་གལ་ཆེ་ཁག་ཅིག་དྲིལ་བསྒྲགས་ཀྱི་ཁག་ཅིག་ཡོད། ང་ཚོས་གོང་དུ་བཅར་འདྲི་ཞུ་ས་ཁོ་ལོམ་པི་ཡ་སློབ་གྲྭ་ཆེན་མོའི་དེང་རབས་བོད་ཀྱི་སྐད་ཡིག་སློབ་ཁྲིད་པ་སྣང་སྲིད་བསྟན་འཛིན་ནོར་བུ་ལགས་དང་། བཙན་བྱོལ་བོད་གཞུང་ཤེས་རིག་ལྷན་ཁང་གི་ཉམས་ཞིབ་པ་ཅུང་ཚེ་རིང་ལགས་རེད། རྣམ་པ་གཉིས་བཀའ་དྲིན་ཆེ།